ད་དེ་རིང་ཆམ་པ་བརྒྱབ་བསྡད་ཡོད། ད་ངུ་སྐད་དང་སྣ་སྐད་དང་ཚང་མ་གོ་ཡ་རེད་ཤག་ཐོག་མར་འདིར་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། དེ་རིང་ང་ཚོ་སུད་སི་ཁྱབ་ཁོངས་ལ་ཡང་ད་ལྟ་བཀུར་འོས་སྤྱི་འཐུས་ལྷན་རྒྱས་གསུམ་ཕེབས་པ་རེད། ད་དེ་རིང་ཉི་མ་བརྩིས་པ་ཡིན་ན་ཕལ་ཆེར་ཉི་མ་བདུན་བརྒྱད་འདྲ་བོ་ཅིག་ཆགས་ཀྱི་ཡོད། འདི་དུས་ཡུན་རིང་ལ་ཡང་སྐུ་ངོ་ལྷན་རྒྱས་གསུམ་ཀ་གིས་ཨ་ནི་ཞུ་གཏུག་གཏིང་ཟབ་པོ། བཀའ་མོལ་ཡག་པོ། གོ་བདེ་པོ། དཔེ་ཡག་པོ་གནང་སོང་། ད་འདི་ང་རང་ཚོ་ཚང་མས་ཀྱི་ངོས་འཛིན་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ལ། ཨ་ནི་སུད་སི་བོད་མི་མང་སྒྲིག་འཛུགས་དང་མི་མང་མཆོག་གི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་རྩ་བའི་གི་ད་རིང་སྐད་ཆ་བཤད་མ་དགོས་ན་བསམ་སོང་སྟེ། ཡང་དྲི་བ་གཅིག་འདི་ད་ལྟ་སུད་སི་ནང་ལ་ཡོད་པའི་ད་ང་ཚོའི་གི་ཕལ་སྐད་ནང་ལ་ཤོག་གུ་ནག་པོ་ཞུ་གི་ཡོད་རེད་པ། ད་བོད་པ་མང་པོ་ཅིག་ཤོག་གུ་མེད་པའི་གི་དཀའ་ངལ་ནང་ལ་ཡང་མྱངས་བསྡད་པ་འདི་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། ད་འདི་ནང་ལ་ཡང་ང་ཚོའི་གི་ལས་ཁུངས་ངོས་ནས་རབ་དང་རིམ་པ་ལས་འགུལ་ཁག་མང་པོ་ཅིག་སྤེལ་བ་ཡིན། འདི་ད་ཅིག་ང་རང་གི་འགོ་ཚུགས་ཡ་འདི་ད་2019་ལོ་ལ་ཡང་ང་ལས་བྱེད་བྱས་ནས་དོན་ཁང་ལ་ཡང་བཅར་བའི་སྐབས་སུ་ང་ཚོ་ལས་འགུལ་ཁ་ཤས་ཅིག་བརྩམས་པ་ཡིན། འདིའི་གཞུག་ལ་ད་ང་དོན་གཅོད་ཀྱི་འགན་ལེན་པ་ནས་བྱས་ནས་ཡང་ང་ཚོ་ཡང་སྲིད་སུད་སི་གི་དཔོན་རིགས་ཁག་མཇལ་འཕྲད་ག་དུས་བྱུང་བ་ཡིན་ནའི་འདི་སྐབས་སུ་ང་ཚོ་རབ་དང་རིམ་པ་འདི་སྒང་ལ་ཞུ་རྒྱུ་ཞུ་ཡག་གི་གཞི་བཞག་ས་གཙོ་བོ་གཅིག་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན། ད་ང་ཚོ་བོད་ནང་གི་ཛ་དྲག་གི་གནས་སྟངས་འདི་ད་སུད་སི་གི་འགན་བཞེས་མཁན་ཚང་མས་ཀྱི་མཁྱེན་གསལ་རེད། འདི་ནང་ནས་ད་ལྟ་ང་ཚོ་བཙན་བྱོལ་ནང་ལ་བོད་པ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་ལ། འདི་ནང་ནས་ད་ང་ཚོ་ཚང་མས་ཀྱི་མི་རེ་ངོ་རེ་གི་ད་འགན་བཞེས་དགོས་ཡོད་དུས་སྒང་ལ་ཡང་ཨ་ནི་ཤོག་གུ་མེད་པ་བྱས་ནས་བོད་པ་ཁ་ཤས་ཅིག་འདི་འདྲའི་ལྷག་བསྡད་ན་ཨ་ནི་སྤྱི་ཚོགས་ནང་ལ་ཡང་འགན་བཞེས་ཡག་གི་གོ་སྐབས་དེ་བརླག་འགྲོ་གི་འདུག་ཨ་ནི་སོ་སོ་གི་འཐབ་རྩོད་ནང་ལ་ད་མཉམ་ཞུགས་བྱེད་ཡག་གི་ནུས་པ་དེ་མེད་པ་ཆགས་ཀྱི་འདུག་འདི་ཡིན་དུས་སྒང་ལ་ཡང་ངེས་པར་དུ་གང་ཐུབ་ཐུབ་ཅིག་རྣམ་པ་ཚོ་གི་དགོངས་པ་ཆེན་པོ་བཞེས་ནས་ཨ་ནི་བོད་པ་ཤོག་གུ་མེད་པ་ཚོ་ལ་ཤོག་གུ་རག་ཐུབ་པ་དགོངས་པ་བཞེས་གནང་རོགས་གནང་ལབ་ནས་ང་ཚོ་རབ་དང་རིམ་པ་མང་པོ་ཅིག་ཞུ་གཏུག་ཞུས་ཡོད་རེད། འདི་ནང་ནས་ད་2021་སྐབས་སུ་ཨ་ནི་ང་ཚོའི་གི་ཅིག་པི་ཊི་ཤན་ཅིག་ཕུལ་རེད། འདིའི་སྔོན་ལ་ཡང་ད་ལྟ་Society for Threatened People ལབ་ནས་ཡང་ཚོགས་པ་ཅིག་ཡོད་རེད། འདི་གིས་ཞུ་གཏུག་ཅིག་ཞུས་ཡོད་རེད། དེ་ཚོ་གཉིས་ཆ་མཉམ་དུ་བྱས་ནས་ཨ་ནི་ད་ལྟ་སུད་སི་གི་གྲོས་ཚོགས་ནང་ལ་ཡང་ད་པོ་སི་ཊུ་ལེཊ་ད་འདི་ལ་ཡ་ད་བོད་སྐད་ཀྱི་ཚིག་ཏག་ཏག་ཅིག་ད་བསྡད་ཀྱི་མི་འདུག་དེ་ཡིན་ན་ཡང་གྲོས་ཚོགས་ནས་གཞུང་ལ་ཡ་སུད་སི་གཞུང་ལ་ཡ་བཀའ་གནང་ཡོད་རེད། བཀའ་འདི་གནང་ཡ་འདི་རིམ་པ་གཉིས་ནང་ལ་ཡ་གནང་ཡོད་རེད། གཅིག་འདི་ད་ལྟའི་ཆ་ལ་ཡ་སུད་སི་ནང་ལ་ཡ་བོད་པའི་གི་གནས་སྟངས་འདི་ག་རེ་ཆགས་ཀྱི་ཡོད་རེད། འདི་ཞིབ་འཇུག་བྱས་ནས་སྙན་ཐོ་གལ་ཆེན་ད་སྙན་ཐོ་ཞིབ་ཕྲ་ཅིག་གྲོས་ཚོགས་ལ་ཕུལ་དགོས་ཀྱི་འདུག་དེ་ནས་གཉིས་པ་དེ་ད་ལྟ་སུད་སི་དང་རྒྱ་ནག་ནང་ཁུལ་ལ་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡང་གྲོས་བསྡུར་མང་པོ་ཅིག་འགྲོ་གི་ཡོད་རེད། འདིའི་གི་གནས་སྟངས་འདི་ད་ལྟའི་ཆ་ལ་ག་རེ་ཆགས་ཡོད་མེད་དང་འདི་མ་འོངས་པ་ལ་མུ་མཐུད་ནས་ཅིག་གནང་པ་ཡིན་ན་འདི་གི་བོད་ནང་ལ་ཡོད་པའི་བོད་པ་ཚོ་ལ་ག་ཚོད་ཀྱི་ཕན་ཐོགས་ཀྱི་འདུག་བས། འདི་གི་སྙན་ཐོ་ཞིབ་ཕྲ་ཅིག་གྲོས་ཚོགས་ལ་ཕུལ་དགོས་ཀྱི་ཡོད་ལབ་ནས་གྲོས་ཚོགས་ནས་བཀའ་གཉིས་ཕེབས་ཡོད་རེད། ད་འདི་2021་ལ་ཡ་བྱུང་བ་རེད་དེ། ད་ལྟ་བར་དུ་སུད་སི་གཞུང་ནས་འདི་གི་སྙན་ཐོ་ཞིབ་ཕྲ་འདི་ཕུལ་ཐུབ་མ་སོང་། ད་ང་ཚོ་རབ་དང་རིམ་པ་འདི་སྒང་ལ་ཡ་དྲན་གསོ་དྲན་འབོད་ཅིག་ཕུལ་གྱི་ཡོད། ད་ད་ལྟ་ཉེ་ཆར་སྐུ་ངོ་སྲིད་སྐྱོང་དཔལ་ལྡན་སྲིད་སྐྱོང་མཆོག་ཆིབས་བསྒྱུར་གནང་དུས་སྒང་ལ་ཡ་ཨ་ནི་སེམ་གྱི་ཨེམ་བྷ་སེ་ཌར་ཤ་ར་ན་བུར་གེ་ནར་མཆོག་ནས་ད་ང་ཚོ་ཕྱི་ཟླ་12་ནང་ལ་ཡ་སྙན་ཐོ་གཉིས་ཆ་ཅིག་གྲོས་ཚོགས་ལ་ཡ་སྙན་སེང་ཞུ་གི་ཡིན་ལབ་ནས་གསུངས་གནང་སོང་། ད་དེ་ཡིན་དུས་སྒང་ལ་ཡ་ད་ང་ཚོ་ཕྱི་ཟླ་12་ནང་ལ་ཡ་ཏན་ཏན་འདི་སྙན་ཐོ་གཉིས་དེ་སླེབས་ཡ་ལ་ཡ་ད་སྒུག་བསྡད་ཡོད། འདི་ནང་ལ་ཡ་ལྷག་པར་དུ་ད་ལྟ་སུད་སི་ནང་ལ་ཡོད་པའི་བོད་མི་ཚོ་གི་གནས་སྟངས་སྒང་ལ་ཡ་ཡིན་པ་ཡིན་ན་གཅིག་འདི་ད་ཤོག་གུ་ནག་པོ་གཅིག་པོ་མ་རེད། ད་ལྟ་རྒྱ་ནག་གཞུང་ནས་བོད་མི་ཚོ་ལ་ཡ་ཐེ་བྱུས་ཀྱི་ད་གནོན་ཤུགས་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད་པ། དེའི་སྒང་ལ་ཞིབ་འཇུག་བྱེད་དགོས་ཀྱི་འདུག་ལབ་ནས་བཀའ་ཕེབས་ཡོད་རེད། འདི་ཡིན་དུས་ང་ལ་ད་ང་རང་ཚོ་ད་སྙན་ཐོ་འབྲི་མཁན་ཚོ་གིས་ཡིན་ནའི་རབ་དང་རིམ་པ་ཅིག་ཨིན་ཊར་བིའུ་མང་པོ་ཅིག་བཅར་འདྲི་མང་པོ་ཅིག་གནང་སོང་། འདིའི་སྐབས་ལ་ང་རང་ཚོ་ངོས་ནས་མཉམ་ཞུགས་ཞུ་ཡག་གི་གོ་སྐབས་བྱུང་སོང་། ད་འདི་ཡིན་དུས་ང་ལ་ང་ཚོ་ཏན་ཏན་འདི་སྒང་ལ་ཅིག་ཐུགས་སྣང་གནང་དགོས་ཀྱི་འདུག་བསམ་གྱི་འདུག་འདི་ནས་ད་ད་ལྟའི་ཆ་ལ་ཤོག་གུ་ནག་པོ་གི་གནས་སྟངས་འདི་ག་འདྲས་ཅིག་ཆགས་བསྡད་འདུག་ཞུས་པ་ཡིན་ན། ང་ཚོ་ཤུགས་མང་པོ་ཅིག་བརྒྱབ་ནས་ད་ལྟ་པི་ཊི་ཤན་འདི་ནང་ལ་ང་ཚོ་གསལ་པོ་ག་རེ་ཞུས་ཡོད་རེད་ཞུས་པ་ཡིན་ན། ད་ལྟ་སུད་སི་གི་སྐྱབས་བཅོལ་གནང་ཡག་གི་སྒྲོམ་གཞི་དེ་ཁྲིམས་དེ་འགྱུར་བ་ཐེབས་རེད། འགྱུར་བ་ཐེབས་དུས་སྒང་ལ་ད་འགྱུར་བ་མ་ཐེབས་སྔོན་གྱི་བོད་པ་ག་ཚོད་སླེབས་ཡོད་ནའི་ཁོ་རང་ཚོ་ལ་དམིགས་བསལ་རང་བྱས་ནས་གོ་སྐབས་ཅིག་གནང་རོགས་གྱིས། ཁོ་རང་ཚོ་ལ་ཤོག་གུ་གནང་རོགས་གྱིས་ལབ་ནས་ཞུས་རེད། ད་འདིའི་གཡས་གཡོན་ལ་ཡང་ཨ་ནི་ས་གནས་ཁ་ཤས་མངའ་སྡེ་ཁ་ཤས་ནས་ཡང་བོད་པ་རེ་ཟུང་གིས་སོ་སོ་ད་དང་པོ་བོད་ནས་ཡིན་གསུངས། འདི་ནས་ཡང་ཅིག་རྒྱ་གར་ནས་ཡོད་པའི་ཡིག་ཆ་ཁ་ཤས་ཅིག་བཏོན་གནང་འདུག་ད་འདི་གིས་ཨ་ནི་ལན་ཁག་གསར་པ་ཅིག་བཏོན་ནས་ད་ང་ཚོ་ཡང་སེ་ཡ་སུད་སི་དབུས་གཞུང་ལ་ཞུ་དུས་སྒང་ལ་ཁོ་རང་ཚོ་གིས་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ང་རང་ཚོ་ནས་ངོས་འཛིན་བྱེད་ཀྱི་ཡོད། ད་བོད་ནང་གི་ཛ་དྲག་གནས་སྟངས་འདི་ག་འདྲ་ཡིན་མིན་དེ་ང་ཚོ་ཧ་གོ་གི་ཡོད་ལ་ངོས་འཛིན་ཡང་བྱེད་ཀྱི་ཡོད། ཡིན་པས་ནས་བོད་པ་མང་པོ་ཅིག་ད་ལྟ་རྒྱ་གར་ནས་ཚུར་ཕེབས་ཤག་འདི་ཡིན་དུས་སྒང་ལ་ཁོ་རང་ཚོ་གིས་རྒྱ་གར་གྱི་ཡིག་ཆ་དེ་སྟོན་ཐུབ་པ་ཡིན་ན་ཡག་པོ་འདུག་ལབ་ནས་ང་ཚོ་ལ་ཡང་སེ་འདི་གསུང་གི་འདུག་ར། འདི་ནས་བར་སྐབས་ཅིག་ལ་ང་ཚོ་ཕར་ཚུར་བཀའ་མོལ་མང་པོ་བྱུང་ནས་ཁོ་རང་ཚོས་ཀྱིས་ད་དཔྱ་ཁྲལ་ལག་དེབ་ཡོད་པ་ཡིན་ན་ངོས་འཛིན་བྱེད་ཀྱི་ཡིན་ལབ་ཡ་ཅིག་སྐད་ཆ་ཅིག་གིས་ཁས་ལེན་བྱས་ཤག་ད་འདི་ཡིན་དུས་སྒང་ལ་ད་ཡིག་ཆ་རྒྱ་གར་ནས་ཡོད་པའི་ཡིག་ཆ་དེ་ཚོ་ངོས་འཛིན་བྱས་ནས་མི་ཁ་ཤས་ཅིག་ལ་ད་Residence Permit ཡོད་རེད་བ། Ausweis ཞུ་གི་ཡོད་རེད་བ་འཇར་མན་ནང་ལ། འདི་གནང་འདུག་ད་འདི་ཡིན་པ་ཡིན་ན་ཡང་འདི་གནང་ནས་ཡང་རི་ནིའུ་བྱེད་དུས་སྒང་ལ་དཀའ་ངལ་འཕྲད་ཤག་འདི་ང་ཚོ་གོ་བ་དང་ལམ་སང་ང་ཚོ་སེམས་ལ་འབྲེལ་བ་ཞུས་ནས་ད་ཁྱེད་རང་ཚོས་ཀྱི་རྒྱ་གར་གྱི་ཡིག་ཆ་འདི་ངོས་འཛིན་བྱས་ནས་ཨ་ནི་Ausweis གནང་ཤག་ཡིན་པ་ཡིན་ན་ཡང་འདི་ཡང་བསྐྱར་རི་ནིའུ་བྱེད་དུས་སྒང་ལ་ཁྱེད་རང་ཚོ་གི་དགག་བྱ་ཅིག་རྒྱག་གི་ཡོད་ས་རེད། འདི་ལ་ཡང་ཐུགས་རྗེ་གཟིགས། ད་རྣམ་པ་ཚོ་གི་ངོས་ལེན་ཅིག་གནང་གྲུབ་པ་རེད། ཨ་ནི་ངེས་པར་དུ་རི་ནིའུ་གནང་རོགས་བྱེད་ལབ་ནས་ང་ཚོ་ཞུ་གཏུག་ཞུས་པ་ཡིན། འདི་གཞི་བཟུང་མང་པོ་ཅིག་གིས་རི་ནིའུ་ཝལ་འདི་གྲུབ་ཤག་འདི་ནས་ཡང་ང་ཚོ་སྐད་ཆ་གཉིས་པ་ཅིག་གོ་ཡ་ལ་ཡ། ཨ་ནི་Ausweis སྤྲད་ཀྱི་འདུག་དེ་ཡིན་ནའི་Reisepass སྤྲད་ཀྱི་མི་འདུག་འདི་སྒང་ལ་ཡང་ཁོ་རང་ཚོ་ཡང་སྐུ་ངལ་ཅིག་འཕྲད་ཤག་འདི་བྱུང་དུས་སྒང་ལ་ཡང་ང་ཚོ་བསྐྱར་དུ་སེམས་མཉམ་དུ་འབྲེལ་བ་ཞུས་ནས་ཨ་ནི་རྣམ་པ་ཚོས་ཀྱི་Reisepass གནང་གི་མི་འདུག་འདི་སྒང་ལ་ཡང་ཨ་ནི་སྐུ་མཁྱེན་དགོངས་པ་བཞེས་རོགས་བྱེད་ལབ་ནས་ཞུ་དུས་སྒང་ལ་ཨ་ནི་མང་པོ་ཅིག་ལ་Reisepass བྱུང་ཡ་ཡང་བྱུང་ཤག་ད་ཁ་ཤས་ཅིག་གིས་ཨ་ནི་ང་ཚོ་ད་སེམས་ལ་འདི་ཡང་ཞུས་པའི། ཁ་ཤས་ཅིག་ད་རྒྱ་གར་ནས་ཡིན་སྲིད་པ་རེད། ཡིན་པ་ཡིན་ནའི་བོད་པ་མང་པོ་ཅིག་ཡང་བོད་ནས་ཐད་ཀར་ཕེབས་ཀྱི་ཡོད་རེད། དེའི་ནང་ནས་ཁོ་རང་ཚོ་གལ་སྲིད་རྒྱ་གར་ལ་ཡང་2005 6 7འདྲ་བོ་ཅིག་ལ་ཁ་ཤས་ཅིག་བཞུགས་ཡོད་པ་ཡིན་ནའི་རྒྱ་གར་ནས་ཡང་ང་ཚོ་RC འགྲོ་སྟངས་འདི་རྣམ་པ་ཚོ་མཁྱེན་གསལ་རེད། ཕལ་ཆེར་2003 4 གཞུག་ལ་གལ་སྲིད་བོད་ནས་ཚུར་རྒྱ་གར་ལ་སླེབས་ཡོད་པ་ཡིན་ན་ཁོ་ཚོ་ལ་RC སྤྲད་ཀྱི་ཡོད་མ་རེད། དེ་རྒྱ་གར་གཞུང་གི་ཁོ་རང་ཚོ་ཁྲིམས་རང་རེད། དེ་ཡིན་དུས་སྒང་ལ་དེ་འདྲའི་ཅིག་ཡང་ཡོད་རེད། ཨ་ནི་ཁྱེད་རང་ཚོ་ཐུགས་རྗེ་གཟིགས་དང་། དཔྱ་ཁྲལ་ལག་དེབ་ངོས་འཛིན་བྱེད་ཀྱི་ཡིན་ལབ་ནས་གསུངས་ཡོད་ས་རེད། ཨ་ནི་ངེས་པར་དུ་དེ་ག་ངོས་འཛིན་གནང་རོགས་བྱེད་ལབ་ནས་ང་ཚོ་ཐེངས་མང་པོ་ཅིག་ཞུས་ཡོད། ད་ག་ནང་བཞིན་གྱི་ད་ལྟ་སྐུ་ངོ་ལྷན་རྒྱས་ཚོ་ཕེབས་པའི་སྐབས་སུ་ཡང་ང་ཚོ་གྲོས་ཚོགས་འཐུས་མི་མཇལ་ཡག་བྱུང་སོང་། འདིའི་སྐབས་སུ་ཡིན་ནའི་སྐུ་ངོ་ལྷན་རྒྱས་ཚོ་གིས་རྣམ་པ་ཚོ་ཚང་མའི་ཚབ་ཞུས་ནས་ཨ་ནི་དཔྱ་ཁྲལ་ལག་དེབ་དེ་ད་ངོས་འཛིན་ཅིག་གནང་རོགས་བྱེད་ལབ་ནས་ང་ཚོ་གིས་ཞུས་ཡོད་རེད། ད་འདི་ལ་ཡང་ནི་ད་ཁོ་རང་ཚོ་གིས་ལག་ལེན་ཅིག་ག་འདྲས་བསྟར་མ་བསྟར་དེ་ད་ང་ཚོ་འདི་སྒང་ལ་ཡང་གཞི་བཞག་ཡ་རེད་བསམ་གྱི་འདུག་ད་འདི་ཡང་རྣམ་པ་ཚོ་ཚང་མས་ཀྱི་མཁྱེན་རྟོགས་ཆེད་དུ་ངས་ཀྱི་ཡང་ཏོག་ཙམ་ཞུས་ན་བསམ་སོང་། འདི་ནས་ད་ལྟ་སྐུ་ངོ་གིས་ཡོ་རོབ་སྤྱི་འཐུས་ཁག་གི་བསམ་ཚུལ་འདི་སྐོར་ལ་ཅིག་ལན་རྒྱག་ན་ལབ་ནས་གསུང་གི་འདུག་འདི་ཡང་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ད་ལྟ་ཡོ་རོབ་སྤྱི་འཐུས་ལྷན་རྒྱས་གཉིས་ཆར་གྱི་ཨ་ནི་བསམ་ཚུལ་ཁ་ཅིག་འདི་ང་ཚོ་རྒྱུན་རིང་པོ་ཅིག་ནས་ད་བང་སྒྲིག་ཡག་གི་འབད་བརྩོན་ཞུ་གི་ཡོད། ད་འདི་རྣམ་པ་ཚོ་མཁྱེན་གསལ་རེད། སྐུ་ངོ་སྲིད་སྐྱོང་ཐེངས་ཁ་ཤས་ཅིག་ཕེབས་པ་རེད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་གནང་བྱས་ཡོད་དུས་སྒང་ལ་ཡ་ཨ་ནི་བོད་རིགས་མི་མང་སྒྲིག་འཛུགས་ནས་ཁོ་རང་ཚོས་ད་དུས་ཚོད་ཁོམ་མ་ཁོམ་ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ལ། ང་རང་ཚོ་ཡིན་ནའི་ང་ཚོ་ལས་བྱེད་ཉུང་ཉུང་སོང་ཙང་ཡང་ཅིག་བང་སྒྲིག་མ་སྒྲིག་ཡང་ཚེས་གྲངས་ཅིག་གཏན་འབེབས་བྱུང་དུས་སྒང་ལ་ཡང་སྐུ་ངོ་ལྷན་རྒྱས་ཚོ་རྒྱ་གར་ལ་ཡོད་པ་དགག་སྒྲུབ་འདྲ་བོ་ཅིག་བརྒྱབ། དེ་ཕྱིན་ནས་ང་ཚོ་ཆ་ཚང་ཅིག་ བྱུང་མ་སོང་། ད་ཡིན་པའི་ནས་ང་ཚོ་ཟླ་བ་ཁ་ཤས་ཅིག་ནས་ང་ཚོ་འདི་འབད་བརྩོན་འདི་ཞུས་དང་ཞུ་བཞིན་པ་ཡིན། ཨ་ནི་ཕལ་ཆེར་ཕལ་ཆེར་ད་ཕྱི་ཟླ་དང་པོ་གཉིས་པ་ནང་ལ་ཡང་ང་ཚོ་ཏན་ཏན་ཅིག་བང་སྒྲིག་ཐུབ་ཀྱི་རེད་བསམ་གྱི་འདུག་ད་འདི་ཡང་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ད་ལྟ་སྐུ་ངོ་ལྷན་རྒྱས་ཚོ་ད་ལྟ་ཕེབས་ཡོད་རེད། བདུན་ཕྲག་གཅིག་གཞུག་ལ་ཡང་འཇར་མ་ནི་དང་ཅེཀ་རི་པབ་ལིག་ལ་ཡང་སྐུ་ངོ་སྤྱི་འཐུས་ལྷན་རྒྱས་གསུམ་ཕེབས་ཀྱི་ཡོད། འདི་ནས་བདུན་ཕྲག་གཅིག་གཉིས་གཞུག་ལ་ཡང་སྐུ་ངོ་སྲིད་སྐྱོང་ཡང་ང་ཚོ་ཁྱབ་ཁོངས་རྒྱལ་ཁབ་ཁག་ཁ་ཤས་ལ་ཡང་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཡང་འདི་ཆ་ཚང་ཅིག་ང་ཚོ་བཅར་དགོས་ཀྱི་འདུག་འདི་ནས་ཡང་ཕྱི་ཟླ་12་ལ་ཡང་ང་ཚོ་གཞོན་སྐྱེས་ཀྱི་ཟབ་སྦྱོང་ཅིག་གོ་སྒྲིག་ཞུས་ཡོད། དེ་ཡང་ང་ཚོ་ཨོ་སི་ཀྲི་ཡ་ཝི་ཡེ་ན་ལ་ཚོགས་ཀྱི་ཡོད། དེ་ཡིན་དུས་ག་ལ་ཕྱི་ཟླ་12་བར་དུ་ང་ཚོ་ཕལ་ཆེར་ཕལ་ཆེར་ད་ཏིས་ཅིག་གོ་སྒྲིག་ཞུ་ཡ་དེ་ཁག་པོ་ཆགས་ཀྱི་འདུག་ཡིན་ནའི་ཕྱི་ཟླ་དང་པོ་དང་གཉིས་པ་ནང་ལ་ཏན་ཏན་ང་ཚོ་ཡུ་རོབ་སྤྱི་འཐུས་ལྷན་རྒྱས་གཉིས་འཚམས་གཟིགས་དང་རྣམ་པ་ཚོ་ཏན་ཏན་དྲི་བ་དྲིས་ལན་གྱི་གོ་སྐབས་ཡང་ཡོད་རེད་ལ། འདི་སྐབས་སུ་ས་གནས་ཀྱི་གནས་སྟངས་དང་དཀའ་རྙོག་དང་དེ་ཚོ་ཆ་ཚང་ཅིག་སྙན་སེང་ཞུ་ཡ་གི་གོ་སྐབས་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་སྐུ་ངོ་ཆོས་འཛིན་ལགས་ཀྱིས། སྤྱི་འཐུས་ཆོས་འཛིན་ལགས་ཀྱིས་གསུངས་གྲུབ་སོང་། ད་ལྟ་ང་ཚོ་རྣམ་པ་ཚོ་ཚང་མས་ཀྱི་ཐུགས་སྣང་གནང་དགོས་ཡ་དེ་ད་རྒྱ་ནག་དང་སུད་སི་བར་གྱི་ཚོང་འབྲེལ་གྱི་ཨེ་གྷི་རི་མེན་ཊི་དེ་ད་བསྐྱར་བཅོས་བྱེད་ཡ་གི་དུས་ཚོད་སླེབས་ཤག་རྩ་བའི་གི་ལོ་10་10་དུས་ཡུན་10་10་ལ་ཡ་ནི་ཁོ་རང་ཚོས་ཀྱི་བསྐྱར་བཅོས་བྱེད་ཀྱི་འདུག་དེ་ལ་ཡ་ད་ང་ཚོས་ཀྱི་འགྲོ་བ་མིའི་ཐོབ་ཐང་གི་བརྗོད་གཞི་དེ་སྒང་ལ་ཡ་ཤུགས་ཆེན་པོ་ཅིག་བླུག་དགོས་ཀྱི་འདུག་ལབ་ནི་བཀའ་མོལ་བྱུང་དང་འབྱུང་བཞིན་པ་རེད། ད་ཡིན་པའི་ནས་འདི་ཁོ་རང་ཚོས་ཀྱི་ཅིག་ཨེ་གྷི་རི་མེན་ཊི་དེ་གཏན་འབེབས་བྱུང་ཚར་ནས་གྲོས་ཚོགས་ལ་སླེབས་ཀྱི་རེད། གྲོས་ཚོགས་ནས་ཨ་ནི་ད་ང་ཚོའི་སུད་སི་མི་སེར་ཚང་མས་ཀྱི་ཨ་ནི་རེ་ཕ་རེན་ཌམ་ཞུ་ཡ་གི་ཡོད་རེད། དེའི་སྐབས་སུ་མཚན་རྟགས་ཁོ་རང་ཚོས་གཏན་འབེབས་བྱས་པའི་ནང་ངའི་དྲན་ཡ་ལ་མི་སྣ་50,000་རེ་60་རེ་ཅིག་གི་མཚན་རྟགས་རག་པ་ཡིན་ན་ཨ་ནི་འདི་ཨ་ནི་སྤྱི་ཡོངས་ནས་རེ་ཕ་རེན་ཌམ་ལ་འགྲོ་ཡ་གོ་སྐབས་ཡོད་རེད་གསུང་གི་འདུག་ཨ་ནི་འདིའི་སྐབས་སུ་ཨ་ནི་རྣམ་པ་ཚོ་གིས་གཟིགས་ཀྱི་གཟིགས་ཀྱི་གནང་ནས་ཐུགས་སྣང་གནང་རོགས་གྱིས་ཞུ་ཡ་ཡིན་ར། འདི་ཡང་ང་ཚོ་ནམ་རྒྱུན་དུ་ནས་ཅིག་འཐབ་རྩོད་དང་འདི་སྒང་ལ་ཡ་ཤུགས་ཆེན་པོ་གསུང་ཡ་གསུང་ཡིན་པའི་ནས་ཡང་ང་ཚོ་གནད་འགག་ཆེན་པོ་ཅིག་སླེབས་དུས་སྒང་ལ་ཡང་མཉམ་ཞུགས་གནང་མ་ཐུབ་པ་དང་དེ་འདྲས་བྱུང་བ་ཡིན་ན་ཡང་ང་ཚོ་ཕངས་པོ་རེད་བསམ་གྱི་འདུག་ག་ཅི་ལབ་ན་ངེད་ཀྱིས་ད་སྐུ་ངོ་སྤྱི་འཐུས་ལྷན་རྒྱས་གསུམ་ཆར་ལ་ངས་ཞུས། སུད་སི་རྒྱལ་ཁབ་ནང་ལ་བོད་པ་ཡོད་པ་དེ་གཞན་དང་མ་འདྲ་བ་ང་རང་ལས་བྱེད་ཡིན་པ་སྐབས་སུ་སྤོབས་པ་བྱེད་ཀྱི་ཡོད་ལ། ད་དོན་གཅོད་ཡིན་པ་སྐབས་སུ་ང་སྤོབས་པ་བྱེད་ཀྱི་ཡོད། ག་རེ་བྱས་ནས་ཞུས་པ་ཡིན་ན་རྒྱལ་ཁབ་གཞན་དང་མ་འདྲ་བ་ད་སུད་སི་ནང་ལ་ཡང་སྐད་འབོད་རབ་དང་རིམ་པ་མང་པོ་ཚོགས་ཀྱི་ཡོད་རེད་ལ། འདི་ནང་ནས་དམིགས་བསལ་གྱི་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡང་ལོ་གཅིག་ནང་ལ་ཐེངས་གསུམ་ངེས་པར་དུ་བོད་པ་ཚང་མ་འཛོམས་ནས་སྐད་འབོད་རྒྱག་གི་ཡོད་རེད། འདི་ཡང་ང་ཚོ་གོ་སྐབས་ཡོད་པ་དེ་ལ་གོ་སྐབས་དེ་ཟིན་ནས་ང་ཚོས་ཀྱི་གང་ཐུབ་ཐུབ་སེམས་ཤུགས་བྱས་ནས་འབད་བརྩོན་བྱེད་ཀྱི་ཡོད་རེད། དེའི་སྐབས་སུ་གངས་བརྒྱབ་པ་ཡིན་ནའི་རེད། ཆར་པ་བརྒྱབ་པ་ཡིན་ནའི་རེད། རླུང་འཚུབ་བརྒྱབ་པ་ཡིན་ནའི་རེད། བོད་པ་ཚང་མ་འཛོམས་ནས་སྐད་འབོད་རྒྱག་གི་ཡོད་རེད། འདི་ཡིན་དུས་ག་ལ་ང་ཚོ་ཅིག་མི་རབས་རྒན་པ་ཚོའི་གི་མིག་དཔེ་བལྟས་ནས་ཨ་ནི་ང་ཚོའི་གི་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་ཅིག་སེམས་ཤུགས་དང་སྦྲགས་ནས་ཕྱག་ལས་གནང་གི་ཡོད་དུས་ག་ལ་འདི་ཡང་ངེད་ཀྱི་སྐུ་ངོ་ལྷན་རྒྱས་ཚོ་ལ་སྙན་སེང་ཞུ་ཡ་བྱུང་སོང་། འདི་འདྲ་ཡིན་དུས་ག་ལ་ཡང་ང་ཚོ་གོ་སྐབས་གལ་ཆེན་པོ་རག་དུས་ག་ལ་ཡང་འདི་ལག་པ་ནས་ཤོར་བ་ཡིན་ན་ཏག་ཏག་བསྡད་ཀྱི་རེད་བསམ་གྱི་མི་འདུག་འདི་ལ་ཡང་རྣམ་པ་ཚོ་ངེས་པར་དུ་ཐུགས་སྣང་གནང་རོགས་གནང་། མཐའ་མ་འདི་ལ་ད་རྣམ་པ་ཚོ་ཚང་མས་ད་རིང་འདི་སྐུ་ངོ་སྤྱི་འཐུས་ལྷན་རྒྱས་ཕེབས་པ་དེ་ལ་ཡང་རྣམ་པ་ཚོ་ཕེབས་བསུ་ཞུ་བ་མ་ཚད་བགྲོ་གླེང་ལྷུག་པོ་ཅིག་བྱུང་སོང་། རྣམ་པ་ཚོ་བཀའ་འདྲི་ཞུ་ཡ་ཡིན་པ་ཡིན་ནའི་རེད། ཨ་ནི་ཅིག་བསམ་འཆར་ཕུལ་ཡ་ཡིན་པ་ཡིན་ནའི་རེད། འདི་ཆ་ཚང་ལྷུག་པོ་བྱས་ནས་གནང་སོང་། འདི་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།